རྣམ་པ་ཚོ་སྐུ་ཁམས་བཟང་། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། 2020ལོའི་ཟླ་བ་4པའི་ཚེས་པ་16གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ལ་ཁོ་རོ་ནའམ་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་འཕྲད་པའི་དུས་འདིར། ཚང་མས་སྙིང་རྗེ་ཀུན་ནས་བསླངས་ནས་ཕན་ཐོགས་བྱེད་དགོས་པ་ལས་སྨོན་ལམ་གཅིག་པུས་འདང་གི་མེད་ཅེས་བཀའ་གནང་འདུག། ཁ་སང་ཊའིམ་དུས་དེབ་ནང་༸གོང་ས་མཆོག་གིས་ལྗགས་རྩོམ་གནང་པའི་རྩོམ་ནང་། ང་ཚོས་མི་རྣམས་སྡུག་བསྔལ་ལས་གྲོལ་ཐུབ་མེད་པ་དྲན་དགོས། ནང་མེད་མཁན་དང་ནང་མི་ལྟ་སྐྱོང་མེད་མཁན་སོགས་མཐུན་རྐྱེན་མེད་པའི་མི་ཚོར་རོགས་རམ་བྱེད་དགོས། དཀའ་ངལ་དེ་ལས་ང་ཚོ་ཚང་མ་ས་ཐག་རྒྱང་བཀྱེད་ཡོད་ན་ཡང་། ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ་གསལ་སྟོན་བྱས་ཡོད་པར་བརྟེན། ཚང་མས་སྙིང་རྗེ་ལག་ལེན་དུ་བཀལ་རྒྱུ་ཡང་ན་ཕན་ཐོགས་བྱེད་རྒྱུའི་འགན་འཁུར་ཡོད་རེད་ཅེས་བཀའ་གནང་འདུག། དེ་ནས་བདུན་ཕྲག་འདིར་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་བརྒྱུད་ནས་ཁོ་རོ་ན་དང་འབྲེལ་བའི་བཀའ་སློབ་གནང་འདུག། ཚང་མས་མཁྱེན་གསལ་ནང་བཞིན་གྱི་ད་རེས་ཏོག་དབྱིབས་ནད་རིམས་དེ་གིས་འཛམ་གླིང་ཁྱོན་ཡོངས་ལ་ཡང་བསམ་ཡུལ་ལས་འདས་པའི་གི་རྐྱེན་ཆག་ཆེན་པོ་བྱུང་ཡོད་པ་ཡིན་པ་རེད། རྒྱལ་དབང་ཀརྨ་པ་མཆོག་གི་བཀའ་སློབ་ནང་དོན་གཅིག་ནི། མི་རྟག་པ་ཆེན་པོ་འདི་ལྟར་འཕྲད་པའི་སྐབས་རང་གི་སེམས་ལ་བལྟ་རྒྱུའམ། རང་གི་དྲན་པ་དང་དོ་སྣང་ཁ་ཕྱོགས་ནང་དུ་བསྒྱུར་དགོས་པ་གསུངས་འདུག། དེ་ནས་འཛམ་གླིང་རྒྱ་ཁྱབ་ཏུ་ཁོ་ཝིཌ་19ཡི་ནད་པ་ས་ཡ་2བརྒལ་ཡོད་པ་རེད། དེའི་ཁོངས་ནས་ནད་པ་103,800,000འདས་གྲོངས་སོང་ཡོད་པ་དང་། ཨ་རིའི་གནས་སྟངས་ནི་ཁོ་ཝིཌ་19ནད་པ་600,000བརྒལ་ཡོད་པ་དང་། འདས་གྲོངས་སོང་མཁན་མི་260,000ལྷག་འདུག་པས། གྲངས་ཐོ་རྣམས་ནི་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭའི་གཟའ་ཕུར་བུའི་སྔ་དྲོར་བཏོན་པའི་གྲངས་ཐོ་གཞིར་བཟུང་རེད། དེ་ནས་བོད་ནང་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུར། བོད་མདོ་སྨད་རེབ་གོང་དེང་སང་མཚོ་སྔོན་ཁོངས་རེབ་གོང་ཐུན་རིན་རྫོང་གི་གླིང་རྒྱ་རུ་ཆུ་མཛོད་གློག་ཁང་རྒྱག་བཞིན་ཡོད་པར་བརྟེན། མི་མང་གི་ས་ཆ་གཞུང་བཞེས་བཏང་འདུག། ཆུ་མཛོད་ཀྱི་ལས་གཞི་ཆེན་པོ་དེ་ལོ་ཤས་སྔོན་ནས་འགོ་བཙུགས་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་2016ལོ་ནས་འཆར་གཞི་བཀོད་པའི་མཚོ་སྔོན་གྱི་ཟི་ལིང་གྲོང་ཁྱེར་ནས་ཀན་སུའུ་དང་ཟི་ཁྲོན་གྱི་ཁྲིན་ཏུ་གྲོང་ཁྱེར་བར་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱེད་རྒྱུའི་ལས་གཞི་དང་འབྲེལ། མང་ཚོགས་ཀྱི་ས་ཆ་གཞུང་བཞེས་བཏང་ཡོད་པར་བརྟེན། མི་མང་གི་འཚོ་བར་དཀའ་ངལ་དང་སེམས་ཁྲལ་འཕར་མ་ཆགས་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་སོང་། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་དམིགས་བསལ་ཛ་དྲག་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་གསར་ཤོས་སྐབས་སུ། སྲིད་སྐྱོང་མཆོག་གིས་འཛམ་གླིང་ཡོངས་ལ་བོད་མི་བརྒྱ་ཕྲག་ལ་ནད་དེ་ཕོག་ཡོད་པ་ཚོད་དཔག་གནང་འདུག། ད་འཛམ་གླིང་སྤྱི་ཡོངས་ནང་ལ་ད་ཝུ་ཧན་གྱི་ནད་ཡམས་འདི་ཁྱབ་བྱས་ད་ཟླ་བ་འགའ་ཤས་འགྲོ་བའི་རིང་ག་ལ། ས་ཡ་2ལྷག་ཙམ་ད་ན་མཁན་དང་། ཨ་ནི་103,000ལྷག་ཙམ་འདས་གྲོངས་སུ་འགྲོ་མཁན། ད་འཛམ་གླིང་སྤྱི་ཡོངས་ལ་ད་ཛ་དྲག་གནས་སྟངས་ཆགས་ཡོད་པ་རེད། དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་བོད་པའི་གཞིས་ཆགས་ཁག་ལྔ་དང་དགོན་སྡེ་ཁག་གི་ནང་ཁོ་ཝིཌ་19ཡི་རིམས་ནད་ཕོག་པའི་ནད་པ་ཐོན་མེད་པ་དང་། གལ་སྲིད་རྒྱ་གར་ལྷོ་ཕྱོགས་ཀྱི་བོད་མི་ཞིག་ལ་རིམས་ནད་དེའི་དོགས་པ་བྱུང་ཡོད་ཚེ། རྒྱ་གར་གཞུང་གི་སྨན་ཁང་ལ་བསྟེན་གཏུགས་བྱེད་དགོས་པ་ལྷོ་སྤྱི་ཡིས་ལན་འདེབས་གནང་འདུག། དེ་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔ་དང་དགོན་སྡེ་ཁག་ཐུན་མོང་ནས་རྒྱ་གར་གཞུང་ལ་རིམས་ནད་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཆེད་ཞལ་འདེབས་དངུལ་རྒྱ་གར་སྒོར་མོ་ས་ཡ་203,000ཕུལ་འདུག། བདུན་ཕྲག་འདིར་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱི་སྣེ་ཁྲིད་འོག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་ས་གནས་འགོ་འཛིན་རྣམ་པ་དང་། དགོན་སྡེ་ཁག་གི་ལས་སྣེ་སྐུ་ཚབ་བཅས་སྦེང་ལོར་གྲོང་ཁྱེར་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་དངོས་སུ་མཇལ་ནས་ཞལ་འདེབས་དེ་ཕུལ་འདུག། དེང་སང་མི་ཕལ་ཆེ་བ་སྤྱི་ཚོགས་རྒྱང་བཀྱེད་བྱས་པའི་དུས་འདིར་དྲ་ཐོག་ནས་སློབ་ཁྲིད་བྱེད་མཁན་མང་པོ་འདུག། ཉེ་ཆར་གྲོང་ཁྱེར་ནིའུ་ཡོག་ནས་བོད་མི་ཞིག་གིས་དྲ་རྒྱའི་བརྒྱུད་ནས་བོད་ཡིག་སློབ་ཁྲིད་གནང་གི་འདུག་ལ། རྒྱལ་ས་ཝ་ཤིང་ཊོན་ནས་ཛུམ་གྱི་བརྒྱུད་ནས་སློབ་ཕྲུག་ཚོ་ལ་བོད་ཡིག་གི་སློབ་ཁྲིད་གནང་གི་འདུག། ད་དུང་བོད་མིའི་སྒྲིག་འཛུགས་ཀྱི་ཡུ་ཊུབ་དྲ་ལམ་ཐོག་ནས་ཚན་རིག་སོགས་སློབ་ཚན་ཁྲིད་ཀྱི་ཡོད་པ་མ་ཟད། ཤེས་རིག་ལས་ཁུངས་ཀྱི་བྱིས་པའི་སྒྲུང་དེབ་ཡང་ཡུ་ཊུབ་དྲ་ལམ་བརྒྱུད་ནས་ལྟ་ཀློག་བྱེད་ཀྱི་འདུག། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།